59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་གནས་ཚུལ་ཅིག་འགྲོ་ནས་བསྡད་འདུག་ཨ། ཟིང་ལངས་ཡ། ད་ཁྱེད་ཚོ་གི་ཤེས་རྒྱུ་དེ་ལ་ཟིང་གྲངས་མ་དངོས་གནས་དེ་བསླངས་མ་ཐུབ་དུས་ཙམ་པ་ལ། སྐད་ཆ་ཟུར་ནས་གང་བྱུང་མང་བྱུང་བཤད་བསྡད་ཡ་ཞིག་འདུག་ཨ། རྡ་རམ་ས་ལ་ལ་ག་རེ་ག་རེ་བྱུང་གི་འདུག་ད་ལ། ག་རེ་བྱུང་གི་འདུག་རྒྱ་ནག་ལ་ཁྱེད་ཚོ་གིས་ལྟ་སྟངས་ཡས་དེ་ཏག་ཏག་བཏང་གི་ཡོད་རེད་ད། ཁྱེད་རང་ཚོ་གིས་རྒྱ་གུང་ཁྲན་ལ་རྒྱབ་སྐྱོར་ཡོད་ར། ད་རྒྱ་ནག་ལ་མགྱོགས་པོ་ལོག་ཡོང་ངེས་ཡིན། ད་ཕ་གི་ལ་ས་ཆ་དེ་ཚོ་གྲ་སྒྲིག་བྱས་ནས་ཤག་ཨ་ལབ་ནས་དཔེ་ལས་བཤད་ནས་ཁྱེད་ཚོ་ཕ་གི་དངོས་གནས་ཁྱེད་ཚོ་ཆེད་དུ་གྲ་སྒྲིག་བྱས་ནས་བསྡད་ཡོད་ཀྱི་རེད། བོད་མི་མང་ལ་ཁྱེད་ཚོ་གིས་བརྡ་ལན་ག་རེ་བཏང་དགོས་རེད། བོད་མི་མང་གི་ནང་གི་དགྲ་བོ་དངོས་གནས་ཁྱེད་རང་ཚོ་ཡིན་ལབ་ནས། ས་བསྒྲགས་ཀྱི་ལ་སྐད་འབོད་ཏེས་ཏེས་བརྒྱབ། བོད་གཞུང་མདུན་ལ་སྐད་འབོད་བརྒྱབ། བོད་མི་མང་གི་སྤྱི་འཐུས་རྣམ་པ་མདུན་ལ་སྐད་འབོད་བརྒྱབ། རྒྱ་མི་གུང་ཁྲན་ཏང་གི་གཞུང་གི་གཞུང་ཚབ་མདུན་ལ་སྐད་འབོད་རྒྱག་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད་བ། ཁྱེད་རང་ཚོའི་ངོས་ནས་ནང་དགྲ་དེ་ཁྱེད་རང་ཚོ་ཡིན་པ་དཔང་རྟགས་སྟོན་པ་རེད། མི་མང་པོ་ཅིག་ཟུར་ལ་ལས་བསྡད་ཡོད་རེད་བ། འདི་ག་རེ་ཡིན་ན། མིང་ནི་གཞི་རིམ་མི་མང་ལབ་ཡ་ཅིག་མིང་འཁྱེར་ནས་འགྲོ་གི་འདུག་ད་ཟུར་ལ་མི་མང་པོ་ཅིག་གིས་འདི་དར་ནག་ནད་ཡམས་འཕོ་འགྱུར་ལབ་ཀྱི་འདུག་ཁ་ཤས་ཀྱིས་དར་ནག་ཞྭ་ར་མི་མང་ལབ་ཀྱི་འདུག་ཁ་ཤས་ཀྱིས་དར་ནག་གུང་ཁྲན་ཞྭ་ར་མི་མང་ལབ་ཀྱི་འདུག་ར། ཁ་ཤས་ཀྱིས་ནི་བོད་ཀྱི་ཊེ་རོ་རིསི་ལབ་ཀྱི་འདུག་མིང་འདྲ་མ་འདྲ་ཁྱེད་རང་ཚོས་ཀྱི་ལས་འགུལ་རེ་རེ་སྤེལ་དུས་ཡོང་འགྲོ་གི་རེད། ད་མི་མང་བ་ཚ་ལ་ག་ལ་ལས་སྐྱོ་དེ་ཚོས་ཀྱི་དཔྱད་པ་མང་པོ་བྱས་ནས། ད་ལྟ་ཁྱེད་རང་ཚོས་ཀྱི་བྱེད་སྟངས་ལ་ལྟ་ནས། ཨ་ནི་དར་ནག་གུང་ཁྲན་ཞྭ་ར་མི་མང་། རྒྱ་མིའི་གཞུང་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་བཏང་བའི་གི་ལས་འགུལ་སྤེལ་བའི་གི་ཊེ་རོ་རིསི་ལབ་ནས་ཁྱེད་རང་ཚོ་ཊེ་རོ་རིསི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་ད། དངོས་གནས་ལ་ཡིན། ཁྱེད་ཚོས་ཀྱི་སྡིགས་སྒྲ་ཞུ་བཏང་གི་འདུག་ཨ། མར་ཐོན་ན་ཡར་འཛུལ་ཡ་མེད་རྒྱུ་བཟོ་གི་ཡིན་ལབ་ཡ་དེ། अंजलि, काजल, मुस्कान, शिवानी, रोहित, मोहित। བཟོས་ཤོག་ད་ཨ། མིག་སྟོན་ཤོག་ག་འདྲའི་བཟོས་ཀྱི་འདུག་ལྟ་ཡིན་ད། ཁྱེད་རང་ཚོ་སོ་སོའི་གི་ཁ་ལ་རིན་ཐང་སྤྲད་ཀྱི་ཡོད་ན། ཁ་ནས་ལབ་རྒྱུ་དེ་ལག་ལེན་ལ་ཕབ་ནས་མིག་སྟོན་ཤོག་ཨ། འཇོན་ཐང་ག་ཚོད་འདུག་ལྟ་ཡིན་ད། སྡིགས་ཆ་སྐྱོ་སྐྱོ་དེ་ཚོ་ཁྱེད་ཚོ་ཡང་ལས་བསྡད་ཀྱི་རེད་ད། རྗེས་མ་ཁྲིམས་ལ་ཚུར་ཁྲིམས་ལ་སྐྱེལ་རྒྱུ་དེ་ཕར་སྡུག་རུ་ཆགས་ཉེན་ཁ་ཡོད་རེད་ད། སྡིགས་ཆ་སྐྱོ་སྐྱོ་ཞིག་འདུག་ཨ། དར་ནག་གུང་ཁྲན་ཞྭ་ར་མི་མང་གི་ལས་མི་རྒྱལ་ཁབ་མང་པོ་ལ་ཡོད་ལབ་ཀྱི་འདུག་ཨ། རྒྱལ་ཁབ་མང་པོ་ནང་ལོགས་ནས་ཨོ་སི་ཀྲེ་ལི་ཡ་ཡོད་ལབ་ཀྱི་འདུག་ཨ། ཨོ་སི་ཀྲེ་ལི་ཡ་ཞྭ་ར་མི་མང་གི་ལས་འགུལ་བ་སུ་སུ་རེད། ཁྱེད་རང་ཚོ་སྤོབས་པ་ཡོད་ན་མིག་སྟོན་ཤོག་ཁོ་ཚོ་ངེད་ཀྱི་ནང་གི་སྒོ་འགྲམ་ལ་ཡོང་གི་འདུག་མི་འདུག་ཅིག་ལྟ་དགོས་དང་པོ་ཉིད་ལ། གལ་སྲིད་ཡོང་ཡས་ཀྱི་བློ་ཁོག་པིག་ཅིག་རྙེད་པ་ཡིན་ན། ཁོ་ཚོ་ངེད་ཀྱི་སྐད་ཆ་བཤད་ནས་ཁོ་ཚོ་བཏུལ་ཐུབ་ཀྱི་རེད། ཧ་གོ་སོང་ཨ། ང་ཞེ་དྲག་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད་ད། བདེན་པ་རྒྱལ་ལོ་རེད་བ། ང་ཚོ་དེ་ལ་ཞེ་དྲག་ཞེ་དྲག་རྫིག་རྫིག་བཏང་ས་ཡོད་མ་རེད། ཁྱེད་རང་ཚོ་ཕེ་རེ་རྒྱ་ནི་ཁ་ན་རོ་རེད་ད། ཁྱི་ནང་བཞིན་སྦུག་སྦུག་སྦུག་ལབ་བསྡད་ཤག་འོ་འདི་རེད། ད་རྡ་རམ་ས་ལ་ལ་སྤོ་མོ་མང་པོ་ཞེ་པོ་ཅིག་ཁྲིད་སླེབས། སྤོ་མོ་ཆ་རྡུང་ཟེར་དུ་ལབ་ཀྱི་འདུག་ཨ། ཉི་མ་དང་པོ་དེ་ལ་ཁྱེད་རང་ཚོས་ཀྱི་སྤྱི་འཐུས་རྣམ་པ་མདུན་ལ་འགྲོ། ཨ་ནི་ལག་པ་ལ་ཤོག་གུ་འདྲ་བོ་འདྲ་སྦྱར་ཡས་ཀྱི་འབད་བརྩོན་བྱེད། སོ་སོའི་གི་སྤྱི་འཐུས་མོ་གོ་ལ་ས། བདེན་པ་རྒྱལ་ལོ་གི་སྤྱི་འཐུས་དྲང་བདེན་ཅན། རྣམ་པ་ལ་ཤོག་གུ་དེ་ཕུལ་ཡ་འབད་བརྩོན་བྱེད། ཤོག་གུ་དེ་ཕུལ་དུས་ཙམ་པ་ལ་མགོ་ས་ལ་མ་སྦྱར་བྱས་ནས། གདོང་པ་ལ་ལྟ་བ་དང་སྐྱག་རྫུན་ཡིན་པ་ཧ་ནི་ཧ་གོ་གོ། མི་མདུན་ལ་སླེབས་དུས་རང་བཞིན་གྱིས་མ་ཞུམ་འགྲོ་གི་འདུག་ཨ། རྒྱབ་ལ་ག་རེ་མོ་ག་རེ་ལས་ཀ་བྱས་པ་ཡིན་ནའི། སྤྱི་འཐུས་མདུན་ལ་འགྲོ་དུས་ཙམ་པ་ལ་ཁྱེད་ཚོ་མགོ་སྒུར་སྒུར་བྱེད་ཀྱི་འདུག་ཨ། རང་བཞིན་གྱིས་ཁོང་རྣམ་པ་གི་གཟི་བརྗིད་རེད། མི་མང་གིས་མཐོང་གི་ཡོད་རེད་ད། བི་ཌི་ཡོ་དེ་ཚོ་ཞེ་པོ་ཅིག་བཟོས་བསྡད་འདུག་ཨ་ཁྱེད་རང་ཚོ། མི་མང་གིས་མཐོང་དང་མཐོང་བཞིན་པ་རེད། སྐད་ཆ་དེ་འདྲའི་སླེབས་ཀྱི་འདུག་ཨ། ཁ་རྒྱག་པ་ཞེ་པོ་བཤད་ཁ་ཆེ། སྤྱི་འཐུས་འདིའི་མདུན་ལ་འགྲོ་དུས་ཙམ་པ་ལ། སྤྱི་འཐུས་ཀྱི་གཟི་བརྗིད་ཀྱི་འདྲེ་མོ་དེ་དག་མར་ཞུམ་བཞག་འདུག་མི་མང་གིས་འདུག་མཐོང་བསྡད་ཀྱི་ཡོད་རེད་ད། རེད་བ། ད་སྔོན་མ་ལོ། ད་ལྟ་ཧྥ་རན་སི་གི་འདྲེ་མོ་བྱེད་བ། ཞྭ་རང་གི་ཞྭ་རེ་གཏེར་དཔོན་བྱེད་བ། གདོང་པ་ནས་ཧ་གོ་གི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་འདྲ་མིན་སྣ་ཚོགས་ལབ། འགྱོད་པ་དངོས་གནས་དེ་ག་རེ། འགྱོད་པ་རྒྱུ་མཚན་དངོས་གནས་དེ་ག་རེ་རེད། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་རབས་དེ་མེད་པ་བཟོ་ཡ། རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་གི་རྒྱལ་རབས་དེ་མེད་པ་བཟོ་ཡ། རྒྱལ་པོ་སྲོང་བཙན་སྒམ་པོའི་གི་རིགས་རྒྱུད་ད་ལྟ་བར་དུ་དེད་ཐུབ་པ་དེ་ལ་ཕྲག་དོག་ཟབ་མོ། ག་ཅི་ལབ་ན། མོ་འདྲ་བོ་བྱས་ན། སྐྱེས་པ་མང་པོ་ཅིག་འདྲེ་མོ་ཡིན་དུས་ཙམ་པ་ལ། ད་ད་ལྟ་ཆོས་ཡོད་ས་གི་ས་གནས་ཅིག་ལ་སྐྱེས་པ་ལེན་དུས། འདྲེ་དེ་ཡར་ལངས་ཐུབ་ཀྱི་ཡོད་མ་རེད་བ། འདྲེ་དེ་ལ་དོ་སྣང་སྤྲད་མཁན་ཡོད་མ་རེད་བ། བྱས་ཙང་འདྲེ་ལངས་རྒྱག་ཡ་ཆེད་དུ། འདྲེ་མོའི་གི་རིགས་དེ་མར་དེད་ཡ་ཆེད་དུ། ཨ་ནི། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་ལ་སོགས་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་མཐོང་ཆུང་བཏང་ཡ་ལ་སོགས་པ། རང་བཙན་མི་དགོས་ལབ་ཡ་ལ་སོགས་པ། དེ་འདྲ་བཤད་ནས་བསྡད་ཀྱི་ཡོད་རེད། ཡིན་ན་ཡང་། མི་མདུན་ལ་སླེབས་དུས། བཀྲ་ཤིས་བདེ་ལེགས་ལབ་ནས། དེ་འདྲའི་འགྲོ་རྒྱུ་གི་སྐད་ཆ་དེ་འདྲ་འདུག་རྡ་རམ་ས་ལ་རང་ནས། མི་གི་ལན་སླེབས་ཀྱི་འདུག་ཨ། འདྲེ་མོ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་ཞེ་པོ་ཅིག་ལས་ཀ་བྱེད་ན་མ་ཤེས་ནས། མདུན་ལ་སླེབས་དུས་བཀྲ་ཤིས་བདེ་ལེགས་ལབ་ནས་ཞུམ་བསྡད་ཤག་ར། ཞི་མི་རེད་ད་ཞི་མི། ཞི་མི་མེའོ་མེའོ། ད་འདིའི་སྒང་ལ། ད་ལྟ། མིང་ལ་དམངས་གཙོ་ཀ་བ་བཞི་ཡིན། བཞི་པ་དེ་ཡིན་འདྲ་བོ་ཅིག་ལབ། གསར་འགྱུར་པ། རུས་པ་དེ་ཚོ་མང་པོ་ཅིག་རྒྱ་ནག་གུང་ཁྲན་ཞྭ་ར་མི་མང་གི་རྗེས་འཇུག་པ་ཆགས་བསྡད་འདུག་ཨ། རྐུབ་ལྟ་ཉེ་ད། ཚིག་ཁ་རི་ཁ་ཐུག་ཞུས་པ་ཡིན་ན། ད་ཁོང་ཚོས་ཀྱི་ཞེ་པོ་ཅིག་ཆེ་ད་བྱེད་དོ། སྔོན་མ་དེ་བ་ནས་རེད་བ། ད་མ་གཞི་ནས་Voice of America ལ་སོགས་པ། Radio Free Asia ལ་སོགས་པ། ལས་ཀ་བྱེད་དགོས་ཡ་དེ་བོད་རྒྱལ་ཁབ་ཆེན་པོ་དོན་དག་ལས་ཀ་མ་བྱེད་པ་བྱས། མ་དགོས་ཡ་རྒྱ་མི་རྐུབ་བཏང་ནས། གུང་ཁྲན་ཏང་གི་ལས་འགུལ་སྤེལ་ཡ་ལ་འབད་བརྩོན་བྱེད་དགོས་རེད་བ། ད་འདི་བར་བར་ལ་གོང་ས་མཆོག་གི་བཀའ་མོལ་དེ་འདྲའི་ཏེས་ཏེས་འདྲ་བོ་ཅིག་བླུག་ག་བྱེད། རྒྱུ་མཚན་ག་རེ། གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་ན་ཁོ་རང་ཚོ་ལ་བེད་སྤྱོད་མེད་རྒྱུ་དེ་ལ་ཏེས་ཅིག་མིང་འདྲ་བོ་ཅིག་ཐོབ་ཀྱི་རེད་བསམ་ནས། གཞན་པ་བརྗོད་ཡ་ཡོད་མ་རེད། ཁྱེད་ཚོ་རྒྱ་མི་གཞུང་གི་ལས་འགུལ་སྤེལ་སྐྱོག་རྒྱབ་སྐྱོར་བྱེད་སྐྱོག་གི་ལས་འགུལ་ཅིག་ལ། ཁྱེད་རང་ཚོས་ཀྱི་མཐོང་སྤྲད་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁོང་ཚོ་ལ་ཨིན་ཊར་བིའུ་འདྲ་བོ་ལེན། འདྲ་མ་འདྲ་བྱེད་བསྡད་ན་ཁྱེད་རང་ཚོ་སོ་སོའི་གི་ཚོགས་པ་མིང་མེད་ཆགས་སྐྱོག་དེ་ལ་ད་འདོད་མ་ས་ལ་དྲུད་དགོས་རེད། དམིགས་བསལ་གྱི་ཁོང་ཚོའི་གི་སྐུ་མགྲོན་གཙོ་བོ། ངེད་ཀྱི་སྐུ་མགྲོན་གཙོ་བོ་རིན་ཆེན་མཁའ་འགྲོ་རེད་བསམ་གྱི་མི་འདུག་རྩིས་ཁོ་ར་མི་འདུག་རིན་ཆེན་མཁའ་འགྲོ་ད་ག་ཞིག་སྒང་ལ། ད་ག་ཞིག་ཁྱུག་སེ་ང་ལ་མཐོང་ཡ་ཆེད་སྐད་བཏང་རྒྱུ་རེད། སྐུ་མགྲོན་གཙོ་བོ་དེ། ཨ་རིའི་སྨྱོ་མ། ཆུ་གི་ས་སྐྱོ་ལ་ངེད་སྐད་བཏང་འདུག་ཨ། ད་ཁྱེད་རང་ཚོས་ཀྱི། རྒྱ་ནག་གུང་ཁྲན་ཞྭ་ར་གི་ནད་ཡམས་ལབ་ཡ་དེ་ཕོག་སྐྱོ། དངོས་གནས་ཁོ་ར་མིག་སྟོན་པར་ད། ཁྱེད་ཚོས་ཀྱི་ལྟ་དགོས་ས། སྐད་ཆ་ཉན་དགོས་ས། སྨྱོ་མ་ཅིག་སྨྱོ་ཕྲུག་ཅིག་ད་སྨྱོ་མ་ལ་སྨྱོ་མ་བསྟེན་སྟངས་མ་འདྲ་མ་འདྲ་ཡོད་རེད་བ། ཁ་ཤས་ཀྱིས་ཕེ་རེ་རྒྱབ་སྐྱག་རྫུན་བཤད། ཁྱོད་ཀྱིས་སྨྱོ་མ་འདྲ་བོ་བྱས་ནས། འདི་རེད། ཁ་ཤས་ཀྱིས་ཆུ་ཁྱི་སྨྱོ་མ་ནང་བཞིན་དེ་འདྲས་ཕེ་རེ་རྒྱབ་མ་ཐུབ་ནས་མི་ཡོང་མི་ཡོང་ལབ་ནས་སྐྱག་རྫུན་བཤད་ནས་བསྡད་མཁན་སུ་རེད། པེ་རིས་ཀྱི་སྤྱི་པའི་རྐུབ་དེ་ཡིན་རེད། སྐུ་ཞབས་བློས་བཏང་མཁན། བོད་ཀྱི་བསྟན་པ་བློས་བཏང་མཁན། མི་སྐྱ་ནང་ལོགས་ལ་ད་འདྲ་མི་འདྲ་བྱེད་དགོས་ཡོད་དགོས་བྱུང་། སྒེར་གྱི་རྒྱལ་རབས་ནང་ལོགས་ལ་དེ་འདྲས་མཐོང་ཡ་འདུག་ཨ། ད་མ་འཇོན། སོ་སོ་རྩེ་གྲ་ནས་མར་ལྟ་ཁྱོ་ག་ར་རྒྱོ་དེ། ལས་ལ་ཁྱུག་སྐྱེ་རྒྱོ་དེ་ལ་བདག་པོ་རྒྱག་མ་ཐུབ། མི་གཞན་པ་གི་བཟའ་ཚང་བར་ལ་དཀྲུག་ཤིང་བརྒྱབ། གཞིས་ཆགས་ཀྱི་གཞུང་གི་ལས་ཀ་བྱེད་མཁན་དེ་ཚོ་ནང་ལོགས་ལ་ཉེས་ཆད་ནང་ལ་འཛུལ། སྤུ་གུ་ཡོད་ཀྱི་ཡོད་ཀྱི། ཁྱོ་ག་ཡོད་ཀྱི་ཡོད་ཀྱི། ད་ཁྱོ་ག་གིས་མོ་གད་སྙིགས་ནང་བཞིན་མར་གཡུག་བཏང་བཞག་རེད། སྔོན་མ་ནས་དེ་བདག་པོ་རྒྱབ་དགོས་ཡ་དེ་ད་ག་རེ་ཡིན་ནའི་མིན་ནའི་ངའི་སྐྱེ་དམན་ངའི་གི་སྤུ་གུའི་གི་ཨ་མ་ཡིན་བསམ་ནས་སྙིང་རྗེ་བཏང་ནས་བཞག་བཞག་རེད་ད། ད་མཐའ་མ་དེ་ལ་འུ་ཐུག་ནས་གཡུག་བཞག་དུས། གཡུག་ནས་ཁམས་པའི་བུ་མོ་གཞོན་གཞོན་ཅིག་ལེན་དུས། ད་ཁྱོད་ཕྲག་དོག་ཟ་དང་མ་ཟ་ཅིག་ལ། ཁམས་པ་རིགས་སུ་གྱུར་པ་ལ་ཁ་བཏང་ཡ་འགོ་བཙུགས་ར། ད་འདི་རྗེས་ལ་ཧྥ་རན་སི་འདྲ་བོ་ཅིག་ལ་འགྲོ། ཨ་ནི་དར་ནག་གི་གྲྭ་པ་ཅིག་མཉམ་དུ་རོ་མན་སི་འཁྲབ་ཨ། ད་འདི་གི་འདོད་པ་ཁེངས་ཀྱི་མི་འདུག་ཨེ། རྡ་རམ་ས་ལ་འདི་བ་ལ་ང་ཚོའི་གི་དགེ་བའི་བཤེས་གཉེན་རྣམ་པ་སྐུ་ཞབས་རྣམ་པ་ཁྲིད་ལ་འགྲོ་དགོས་རེད་མི་དགོས་ད། ཁྱེད་རང་རྒྱབ་འདི་བ་ལ་ལས་འགུལ་གྱི་རྣམ་པ་ཐོག་ནས་ཡོང་ག་རེ་ཅིག་བྱེད། ཁྲིད་ཁྲིད་ལ་སྦྱར་རོ་སྦྱར་རོ་བྱེད་ཀྱི་འདུག་ཨ། བ་མོའི་གི་གྲིབ་དེ་སྐྱོན་མ་ཡོང་ཨ། ཁྱེད་ཚོ་འདྲ་བོ། ཀི་ལོ་མི་ཊར་100་ཐག་རིང་ལ་ཡོད་པ་ཡིན་ནའི། ཐག་ཉེ་དྲགས་པ་ཁྱེད་ཚོའི་གི་གྲིབ་དེ་ཉེ་དྲགས་ནས། ད་ས་དམ་ས་ལ་འདི་བ་ཡོང་ནས་དེ་འདྲས་བྱས་ཀྱི་བློ་ཁོག་དེ་ག་འདྲས་རྙེད་སོང་ཟེར་ལབ་ཡ་དེ་རེད་བ། ད་ངས་མི་མང་ཚོ་ལ་ཞུ་ཡས་དེ་འདི་ཡིན། འཛམ་བུ་གླིང་རྒྱལ་ཡོངས་ལ་འགྲོ་དང་འགྲོ་བཞིན་པ་རེད། སྔོན་མ་ནས་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཅིག་བྱུང་གི་འདུག་ན། རྙོག་དྲ་དེ་ལ་མཚམས་བཞག་ཡ་མེད་སྐྱོ། སྤྱི་ཚོགས་ལ་དངོས་གནས་ཀྱི་གནོད་ཡ་གི་ལས་ཀ་འདི་ཚོ་ལ་གཏིང་ཟབ་པོ་བྱས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་མངོན་གསལ་དོད་པོའི་གི་ལས་ཀ་བྱེད་མཁན་དེ་འདྲའི་ཁ་ཤས་ཅིག་ང་ཚོས་ཀྱི་མཐོང་གི་རེད། དེ་ཚོ་འཇོན་ཐང་པར་ཊི་འཁྲབ་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱེད་པ་ཡིན་ནའི། ཁོ་ཚོ་མི་གཡོག་རེད། ཁོ་ཚོ་གཡོག་པོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་ངན་པའི་གི་སིས་ཊེམ་ཅིག་ཡོད་རེད་བ། ཆགས་སྟངས་འདི་འདི་རིམ་པ་མང་པོ་ཡོད་རེད་ཞུ་ཡ་ཡིན། སྨན་གྱི་ཕྱག་དཔེ་ཚོགས་པ་ཡིན་ནའི་རེད། ནད་ཡམས་ཅིག་བཟོས་དང་མ་བཟོས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་རེད། རིམ་པ་དེ་ཚོ་ནང་ལོགས་ལ་མི་ལ་དཔག་པའི་གི་འཇོན་ཐང་ལ་དཔག་པའི་གི་ལས་ཀ་ཅིག་སྤྲད་ནས་བཞག་དགོས། ད་ལྐུགས་ཚུགས་ཚུགས་ཀླད་པ་ཁྱོན་ནས་མེད་སྐྱོ་དེ་ཚོ་ལ། ཨ་ནི་ཉིན་གླ་འདྲ་བོ་པིགས་པིགས་སྤྲད་ནས། ཨ་ནི་ལག་པ་སྒང་ལ་ཤོག་གུ་འདྲ་བོ་འདྲ་འཁྱེར་ནས་འདུག་ལངས་ནས་བསྡད་ཡ། ན་ཁ་ཤས་ལ་མཁར་གྱི་རྒྱགས་པ་བཤད་ཡ་གི་འཇོན་ཐང་ཡོད་སྐྱོ། དེ་ཚོ་ལ་ཨ་ནི་མའི་ཀྲོ་ཕོན་འདྲ་བོ་ཅིག་སྤྲད་ནས་ཨ་ནི་ཕེ་རེ་ཅིག་རྒྱབ་བཅུག་གོ། ཁ་ཤས་ལ་རྩིས་ལ་སྐྱག་རྫུན་བཤད་ཀྱི་མཁས་པ་ཡོད་དུས། ཨ་ནི་ཟུར་ལ་རྩིས་པ་འདྲ་བོ་བྱས་ནས་ལས་ཀ་ཅིག་སྤྲད་གོ། ཁ་ཤས་རྒྱབ་ལ་བྲིས་ཡ་ལ་མཁས་པ་ཡོད་དུས། ཨ་ནི་ཟུར་ལ་བྲིས་ནས་ལས་ཀ་ཅིག་སྤྲད་གོ། ད་གང་ལྟར་མང་ལྟར་རིམ་པ་མང་པོ་ཡོད་རྒྱུ་འདི་ནང་ལོགས་ནས་མཐོ་ཤོས་འདི་ག་དུས་ཡིན་ནའི་ཡིབ་ནས་བསྡད་ཀྱི་རེད། ཡིབ་མཁན་དེ་རོ་ཨ། སྤྱི་ཚོགས་ནང་ལོགས་ལ་གྲ་རྒྱས་པོ་ཕྱིན་བསྡད་མཁན་དེ་ཚོ་རེད། མི་གིས་གུས་ཞབས་བྱེད་ཀྱི་ཡོད་པའི་བཟོ་འདྲ་གི་མི་སྣ་དེ་ཚོ་རེད། ད་ང་ཚོས་ཀྱི་རྩད་གཅོད་བཏང་དགོས་ཡ་དེ། སྒང་ལ་གཏེར་དཔོན་དེ་སུ་རེད་དོ། ཐག་པ་སྒང་ལ་གཟིམ་ནས་ཐག་པ་གཡས་ལ་གཡུག་གཡོན་ལ་གཡུག་བྱས་ནས་འདུག་བསྡད་མཁན་ འདི་སུ་རེད་དོ་ལྟ་ཡ་དེ་རེད། ད་འདི་རིམ་པ་རིམ་པ་གི་ཧ་གོ་འགྲོ་གི་རེད། ཁོ་ཚོ་མི་མང་གི་མིང་ཁྱེར་ནས་ལས་འགུལ་སྡུག་ཅག་དེ་ཚོ་ལ་མཉམ་ཞུགས་བྱེད་ཀྱི་རེད། ད་བིག་བོས་དངོས་གནས་དེ་སུ་རེད་དོ། ད་འདི་ལྟ་ཡ་དེ་དེ་ལ་དུས་ཚོད་འགོར། ཡིན་ནའི་དུས་ཚོད་འགོར་ལབ་ནས་འདུག་སེ་བསྡད་བསྡད་ཡ་མ་རེད་ད། མི་མང་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་གོ། ནང་གི་དགྲ་དེ་ཚོས་ཀྱི་ལས་ཀ་ངན་པ། བྱ་བ་ངན་པ། ལས་འགུལ་ངན་པ་མང་པོ་ཅིག་སྤེལ་བསྡད་དུས། མི་མང་བར་ལ་བསྡད་རྒྱུ་འདུག་ཨ། ག་དུས་ཡིན་ནའི་ཐད་གཏོང་ཡིན་ནའི་ལྟ་མཁན། ཡུ་ཊུབ་བི་ཌི་ཡོ་དེ་ཚོ་ལས་ལྟ་ནས། ཨ་ནི། དབྱེ་བ་དཔྱད་མ་ཤེས་ནས། བོ་ལི་ཝུཌ་གི་ཐ་མ་ཀ་ཡིན་པ་ནང་བཞིན་འདུག་སེ་ལྟ་ནས་གད་མོ་ཤོར་ནས་བསྡད་བསྡད་མཁན་དེ་ཚོ་འདུག་ཨ། ཁྱེད་རང་ཚོ་ཕྱོགས་གཅིག་ལ་འགྲོ་ཡས་ཀྱི་འབད་བརྩོན་མ་བྱེད་ན་ཁྱེད་རང་ཚོ་དཀྱིལ་མ་བསྡད་རྒྱུ་དེ་ཚོ་བེད་སྤྱོད་མང་ཤོས་བཏང་གི་ཡོད་རེད་ད། རུལ་རྒྱུ། ཀླད་པ་མེད་རྒྱུ་དེ་ཚོ་ད་བེད་སྤྱོད་བཏང་དགོས་བྱུང་། དཀྱིལ་མ་བསྡད་རྒྱུ་དེ་ཚོས་དུས་ལ་སླེབས་དུས་མཉམ་དུ་མྱངས་འགྲོ་གི་རེད། དེ་ད་ནང་གུང་ཁྲན་ནད་ཡམས་ཕོག་རྒྱུ་དེ་ཚོས་ཀྱི་དམིགས་ཡུལ་ཁོ་ར་ཆགས་བསྡད་ཡོད་རེད། ད་ད་ལྟ་ཟེར་གྱི་འདུག་ཨ། ཁྱེད་ཚོའི་གི་མི་ལ་ག་འདྲའི་བྱུང་གི་འདུག་ཨ། ད་ནང་ནད་ཡམས་ལབ་ཡ་དེ་རེད། སེམས་ཁམས་ཀྱི་ནད་ཡམས། སེམས་ཁམས་ཀྱི་ནད་ཡམས་ནང་ལོགས་ནས་རྣམ་པ་སྟོན་སྟངས་མ་འདྲ་མ་འདྲ་ཡོད་རེད་ད། སིམ་ཊོམ་ལབ་ཀྱི་རེད་བ། ད་སིམ་ཊོམ་ཆེན་པོ་གཅིག་དེ་ད་ལྟ་རྡ་རམ་ས་ལ་ལ་བྱུང་རྒྱུ་དེ་རེད། ད་ནང་ནད་ཡམས། སིམ་ཊོམ་ཁ་ཤས་རྒྱབ་ལ་བསྡད་ནས་ཁ་བཙུམ་བཙུམ་ལ་ལས་ཀ་བྱེད་མཁན། སིམ་ཊོམ་ཁ་ཤས་སྐར་མ་15 20འདྲ་བོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན། མི་མང་དཀྱིལ་ལ་ཐོན་ནས་སྐད་ཆ་དྲག་གི་འུ་བཤད་ནས་འདི་རྗེས་ལ་ཡིབ་བསྡད་མཁན། རྣམ་པ་ཚོས་ཀྱིས་མཁྱེན་པ་གནང་ང་། ངས་ག་རེ་ཞུ་གི་འདུག་བསམ་བློ་བཏང་རོགས་གནང་། ང་ཚོ་མི་ལུས་རིན་པོ་ཆེ་ཅིག་ཐོག་ནས་སྐྱེས་ཡོད་རེད། འདིའི་སྒང་ལ་བོད་པའི་མི་རིགས་ལ་ནི་ཅིག་སྐྱེས་དུས་ཙམ་པ་ལ། ང་རང་ཚོའི་གི་སེམས་ཁམས་འདི་མི་རིགས་གཞན་པ་ལས་ཏོག་ཙམ་ཅིག་ཁྱད་པར་དགོས་ར། ཁྱད་པར་ཡག་ག་འདི་དགོས། ཡག་སྡུག་དངོས་གནས་ཀྱི་དབྱེ་བ་དཔྱད་ཤེས་མཁན་ཅིག་དགོས་ཀྱི་ཡོད་རེད་ད། ཆོས་ཀྱི་བྱིན་རླབས་ཡོད་ལབ་ཀྱི་ཡོད་ར། བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་ཡོད་ལབ་ཀྱི་ཡོད་ར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལབ་ཀྱི་ཡོད་ར། ད་སྤྱི་ནོར་དེ་འདྲའི་ཅིག་ང་ཚོའི་གི་དབུ་ཁྲིད་ལ་ཡོད་དུས། དེའི་གི་མཚན་བེད་སྤྱོད་བཏང་མཁན་ད་ནང་གུང་ཁྲན་ཞ་ར་མི་མང་། ཁྱེད་རང་ཚོ་ངོ་ཚ་ཏོག་ཙམ་ཅིག་ཡོད་ན། བདེན་པའི་གི་ལམ་ལ་འགྲོ་ཡས་ཀྱི་འབད་བརྩོན་བྱེད་ད། རིམ་པ་རིམ་པ་བྱས་ནས། དེ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་མིག་ཏོག་ཙམ་ཅིག་བཏང་ནས། ད་གཟབ་གཟབ་བྱེད་དགོས་རེད། ཉི་མའི་འོད་ཀྱི་ལ་རྒྱུ། ཉི་མ་ལ་སན་གི་ལ་སིས་ལྟ་ཡ་དེ་གི་སྐྱོན་ཆགས་ཀྱི་ཡོད་རེད། སྤྱིར་བཏང་ནས་མཚམས་མཚམས་འདུག་སེ་བལྟས་ནས་འགྲོ་ཡ་དེ་དབྱིངས་ཀྱི་ཐོག་ནས་ཡོད་རེད། ཉི་མ་ཚ་བོ་ཞེ་པོ་ཡིན་དུས་འདུག་སེ་བལྟས་ན་སྐྱིད་པོ་འདྲ་བོ་ཞིག་འདུག་ཨ། ཡིན་ན་ཡང་སན་རེས་དེ་ང་ཚོར་དགོས་ཀྱི་ཡོད་རེད། ཉི་མའི་འོད་དེ་མིག་ལ་སླེབས་ན། དེའི་གི་གཟུགས་པོའི་ནང་ལོགས་ལ་ཧོར་མོན་ཅིག་པོ་རོ་ཌིའུ་སི་བྱེད་ཀྱི་ཡོད་རེད། བཟོ་གི་ཡོད་རེད། དེའི་གི་ཐོག་ནས་སེམས་སྐྱིད་པོ་བྱ་ཡས་ཀྱི་ཧོར་མོན་ཅིག་རེད། གཟུགས་པོ་ལ་དགོས་ཡས་ཀྱི་ཝི་ཊ་མིན་ཌི་ཡོང་ཡས་ཀྱི་ཧོར་མོན་ཅིག་ཆགས་ཀྱི་ཡོད་རེད། ཉི་མའི་འོད་དཀྱིལ་ལ་མང་པོ་འགྲོ་ན་སོ་སོའི་གི་སེམས་ཁམས་དེ་ལ་ཏོག་ཙམ་ཕན་གྱི་རེད། ཨ་ནི་དེ་གི་ཐོག་ནས་བདེན་པ་དེ་མཐོང་ཡས་དེ་ལ་ཕལ་ཆེར་འདྲ་བོ་ཅིག་གོ་སྐབས་ཡོད་རེད་ཞུ་ཡ་ཡིན་ར། བྱས་ཙང་ཁྱེད་ཚོ་ད་ལྟ་ལམ་ཁ་གི་འགྲོ་སོང་རག་ཡ་ཆེད་དུ་ཨ་ནི་སོ་ཌ་བཙོང་མཁན་མང་པོ་ཅིག་ད་དེ་བ་ཡིན་ཡ་སླེབས་བསྡད་ཡོད་ར། ད་ཁྱེད་རང་ཚོ་གི་ལམ་ཁ་གི་འགྲོ་སོང་ཐོན་ནི་ཐོན་ཚར་བ་རེད། ཁྱེད་རང་ཚོ་གི་སྐད་འབོད་ཏོག་ཙམ་རྒྱག་རྒྱུ་དེ་ལ་ནུས་པ་ནི་ཡོད་མ་རེད། ད་ད་འདོད་འདུག་སེ་བསྡད་བསྡད་ཡིན་པས་ཉི་མ་ཁ་ཤས་ཅིག་ད་སྡུག་རུ་སྡུག་རུ་བྱུང་གི་རེད་ཁྱེད་ཚོ་ལ་ར། ད་དེ་ལས་སྔས་མ་ལོ་སྒོར་མོ་500བསགས་ཚར་ནས་མགྱོགས་པོ་མགྱོགས་པོ་ལོག་འགྲོ་ཡིན་པ། ད་ཁྱེད་ཚོ་ལོག་རྒྱུག་ད་ལུ་དྷི་ཡ་ན་ཁྱེད་ཚོ་ལ་སྒུག་ནས་བསྡད་ཤག་མེད་ན་མར་རྒྱུག་རྒན་གོག་རྣམ་པ། གཙུག་ལག་ཁང་དེ་བ་ལ་སྐོར་ར་བརྒྱབ་ནས་བསྡད་ར། ད་ལྟ་ཁྱེད་རང་ཚོའི་གི་སྡིག་པ་ དེ་འདྲས་མང་པོ་བསགས་རྒྱུ་དེ་གི་སྡིག་བཤགས་བྱས་ཆེད་དུ་གཙུག་ལག་ཁང་ལ་ཕྱག་འབུམ་རེ་རེ་ཕུལ། ར། བཤགས་པ་ཕུལ། མ་ཎི་འབུམ་གཅིག་གཅིག་བསགས། སྒྲོལ་མ་འབུམ་གཅིག་གཅིག་བསགས། ཨ་ནི་སེམས་པ་འགྱུར་བ་ཐེབས་ནས་ལོག་རྒྱུག་ས་གནས་ག་བ་ནས་སླེབས་ཡོད་ནས། ར། སྡིག་བཤགས་དང་འགྱོད་པ་ལབ་ཡ་དེ་དང་པོ་སྐོར། སྡིག་བཤགས་དང་འགྱོད་པ་བྱེད་ཐུབ་ན། ཁྱེད་རང་ཚོ་ལ་རེ་བ་སྤུ་ཙམ་ཡོད། ཁ་ཤས་ཤི་རོགས་ཤི་རོགས་འདུག་ཨ། ཤི་ཀ་ལྷ་མོ་ལ་དགེ་བ་ཏོག་ཙམ་ཅིག་བསགས་ནས་རྒྱུག་ཨོ་ཁེ། ཨ་ནི་ད་ག་རང་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།